就是的 lighting lighting 的就是啊。ཡ། ཡི་དེ་ངས་ད་པེ་ཤ་ང་སྤྲོད་རོགས་ཡ་ང་རང་། རྣམ་ཤེས་ད་གཞིས་ཆགས་དྲན་བྱོས། རྣམ་ཤེས་འདྲི་དོན་ལ་གཙང་མ་ཉོས་ས་དེ་བཞག་ས་ཅིག་ད་ད། ཆ་མོ་མོ་ཡང་གྲང་མོ་ཆགས་ཀྱི་འོང་རོགས་ཞིག་ཚོ་ཡ། जाना क्या है अब आपका। Hey guys, welcome back to our YouTube channel. ཚང་མ་ལ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་དེ་རིང་ང་ཚོ་སོ་ཧོ་ལ་སླེབས་ཡོད་རེད། སོ་ཧོ་ལབ་ན་འདི་གི་གི་ཅི་ཞིག་གི་རེད་དེ་རེད། སོ་ཧོ་ལབ་ན south of Houston ལ་ཡོད་རེད། ཡིན་མི་འདུག་ཨ་ག་འདྲ་འགྲོ་རེད། street ད་སོ་ཧོ་ལབ་ན it's more like shopping བྱེད་ས་ས་ཆ་དང་། ཨ་ནི་fancy restaurant དེ་འདྲ་ཡོད་རེད། cafe དེ་འདྲ་དང་། ཨ་ནི་མི་ལོ་ཆུང་ཆུང་དེ་འདྲ་མང་པོ་འཁྱམ་གྱི་རེད་ཡ་དེ་ལ། ཨ་ནི་ད་ང་དེ་རིང་ང་ཚོ་དེ་ལ་ལྟེ་བ་ད་ང་བེག་ལྟ་བ་སླེབས་པ། ཨ་ནི་མོ་ཉོས་ལ་ཨོན་ལན་བེག་ཅིག་མངགས་རེད་ཀྱེ། ཨ་ནི་འོ་ནི་ནང་འགྲོ་མི་འདུག་སོ་འོན་ཙང་སི་ཊོར་ལ་རང་ལྟ་ག་འགྲོ་ཡ་རེད། མ་རེད་དེ་འདི་བེག་འདི་གསར་པ་འདྲ་རེད་རོ་བྷྲེན་ཌི། ད་འདི་རེད་དེ་སོ་ཧོ་སི་ཊི་རིཊ་ལབ་ན་ཡོད། གནམ་གཤིས་དཔེ་ཡག་པོ་སྟོན་འཇོག་དེ་རིང་། ཨ་ནི་ད་ད་ནང་ཚོ་འགྲོ་འདོད་རེད། འགྲོ་ཚར་ཞེས་རྫོགས་བྱས་མི་འདུག་ཨ་ངས་ཨའུཊ་ཕིཊ། སི་ཊོར་འདི་རེད། Let's go. Wow, ཇོ་ལགས་འདི་ང་ཡི་འདི་མཐོང་། འདི་ཇོ་ལགས་མཐོང་ས། འདི་གི་རེད་ད་ག་རེད། ཁྱོད་ག་ལ་འདི་རེད། འདི་ཨིན་ཇི་མོ་འདི་ཡི་དེ་ཆུང་ཆུང་འདི། ཁྱོད་གང་ཡིན། ང་ཡི་འདི་ག་ལ་འདི་ཨིན་ཇི་མོ་ཞིག་ཡ། White འོ་འདི་ཨིན་ཇི་མོ་འདི་ white། སའིཛ་ཏིས་ཆེ་དྲགས་ཤག་མོ་ལག་པ་འཇུ་གི་འདི་འདི་འདི། འདི་སའིཛ་འདི་གི་བ་དེ་བ་དེ། འོ་འདི་སའིཛ་དེ་ཏག་ཏག་ཞིག་ཁྱེར་ད་ཡིན་ཏག་ཁྱེར་ད། དེ་དང་མོ་ལ་འདི་མཐོང་སོང་ངས་འདི་སའིཛ་དེ། མོ་དེ་ལ་ཡོད་རྒྱུ་མ་འདུག་ཡོད་མ་རེད་སའིཛ། ཨེ་འདྲ་འགྲོ་རེད་འདུག་ཁ་པེ་ཨེ་འདྲ་འགྲོ་རེད། འདི་ཅི་ཤོད་ཤོད་ད་ལའི་ཊིང་ལའི་ཊིང་འདི་ཅི་ཤོད་ཨ། ཡ། འདི་སྙིང་རྗེ་མོ་འདུག་ཡ་སམ་མར་ཀ་ལར་འགྲོ་རེད་ཤི་དིས། སེའུ་སྙིང་རྗེ་མོ་འདུག་ར། ཨ་ནི་བྲའུན་གྱི་ not bad. བྲའུན་ཡག་པོ་འདུག་ད་ཡང་། བྲའུན་གྱི་སའིཛ་ཆུང་བ་དེ་འོང་། ནང་ལོགས་ཨ་འདི། ནང་ལོགས་ཨ་འདི་རེད་ད་འདི་ཐུག་ཅི་འགྲོ་མི་འདི་རེད། མེག་ནེཊ་འདུག་ད། འདི་ཡི་ལཱསི་ཡ་འདི་བསྡོམས་སོ་ཀ་ལར། སོ་རི། ཀ་ལར་འདི་བསྡོམས་སོ་ཀ་ལར་ཨོཕ་ཝའིཊ་འདུག་བྱུང་ཡོད་ས་ད་པེ་ཤ་དེ་ལ་བྱ་བ་རེད། འདི་ཚོང་ཁང་ཡོད་ནམ་རྒྱུན་ཚོང་ཁང་ཡོད་མ་རེད་ད་ཚོང་ཁང་རེད་ཡ་སང་ཉིན་རིང་ག་ད་ལཱསི་རེད་ཧབ་ཏ་གཅིག་རིང་ག་ལ་པོབ་ཨབ་འགྲོ་ཟེར་སྟོན་ས་ཡ། ཅ་ལག་དེ་ག་ཡག་པོ་འགྲོ་འདུག་འགྲོ་མི་འདུག་ལྟ་ཡོད་ཟེར་ར། ཚོང་ཁང་ཡིན་དེ་ངས་ད་པེ་ཤ་ང་སྤྲོད་ལྷག་ཡ་མ་རང་འདྲ་ཚོ། ང་ཚོ་ང་ལ་དཔེ་གོ་ཉོས་སོང་ཐུགས་རྗེ་གནང་ཨ་ནི་མུ་མཐུད་ནས་ཉོ་རོགས་གནང་། Thank you. ཨོ་སེ་མཚམས་མཚམས་ང་ལ་གཡར་གི་གཡར་གི་ཕྱིན་མ་ཤོག་ས། གཡར་གཡར་ད། མ་གཡར་ན་ཁྲོ་བ་ཡིན་རང་ཅག་པེ་ཤ་རང་ཅག་གི་ཤི། ཡོད་མ་རེད་ཡོད་མ་རེད། ཅ་ལག་སྙིང་རྗེ་མོ་ཉོས་སོང་ད། ད་ལྟ་ང་ཚོ་ད་ཁྱམ་ཁ་འགྲོ་ད་ང་ཤོ་པིང་བྱུང་མ་རེད་ཨ། མོ་ཉ་ཉ་ཤོ་པིང་བྱེད་པ་རྐང་བཙུགས་དེ་རིང་མོ་དོན་དག་སླེབས་ད་སོ་ཧོ་ལ་ཡོད་འདི་ཉོ་ག་ལ་དཔེ་ཁུག་འདི་ཉོ་ག་ལ། ད་ཉོ་ད་ཁྱེད་ལམ་པ་ཉེ་དེ་རིང་། ག་ཡ་མ་རེད། ཁྱེད་ག་ཡ་མི་འདུག་ག་ཡ་མ་རེད་ཡ་ཡ། ཁྱེད་གདོང་མ་ཡ། ཇོ་ལ་སྙིང་རྗེ་མོ་ད་ཁྱེད་འོ་ར་ཡ་ད་ན་མ་ཁྱེད་ན་ག་ཡོང་ར་འཇུ་ལ་ལས་ཀ་འགྲོ་ར་ནི། སྦྱར་དུ་རང་གི་བེག་དེ་འོང་། མཛེས་མདོག་ལ་ཤེའུ། བེག་འདི་ཉོས་ཡིན་ག་འདི་ད། I love it. ད་ནང་ལོགས་འགྲོ་ཡོད་ལ་ཡིན། ཆུ་ཚོད་6་དང་ཕྱེད་ཀ་ཟིན་སོང་། ཨ་ནི་ཊེན་ལ་སྒུག་བསྡད་ཡོད། མི་ཚང་མ་ཊེན་སྒུག་བསྡད་ཤག་ Shopping is done. Good, good, good. ཨ་མ་ང་ལས་ལ་སྐར་མ་7་འདུག་ཊེན་སྐར་མ་6་ད་སྐར་མ་6་ཆགས་སོང་། ང་ཨར་ཊེན་ན་འགྲོ་ཡ་ད། འདི་ཊེན་ཨེན་ཌི་ཚང་མ་ཚོགས་འདུག་ཡ་མི་ཕུལ་རེད། ར་ད་ཡོད་ར། ཁ་ལག་མཉམ་པ་རེད་ལེ། ཕྲའི་རའི་སི་དེ་ཇོན་ཌི་གི་ཊེ་སི་ཊི་རེད་ད། ཤི་ཤ་ཇོན་ཌི་ཇོན་ཌི་རུ་ཕྲའི་རའི་སི། ཡ་རེད་ལེ། ཨེ་མ་ད་སི་སེ་བི་འདི་ཆེ། Last time དེ་ཕྲའི་རའི་སི་ཟ་ར་མ་ཟ་ད། This time ཤི་མ་ཤི་ཟ་ཡིན་ད་ཕྲའི་རའི་སི། Tomorrow. ཚང་མ་ལོ། ཉིན་ཉིན་དུ་ན་ཡང་བསྐྱར་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཉི་མ་གཉིས་པ་དེ་རེད། ཨ་ནི་ང་ཚོ་ཝུཌ་བེ་རི་སླེབས་ཡོད། འདི་ཡོ་ཨའུཊ་ལེཊ་རེད། ཤོ་པིང་བྱེད་ས་ཅ་ལག་ཉོ་ས་རེད། ཨ་ནི་ཡ་དེ་རིང་འཆམ་འཆམ་ལི། ཨ་ནི་དེ་རིང་གི་གནམ་གཤིས་འདི་དཔེ་གྲང་མོ་འགྲོ་འདུག་ཡ། ཡིན་ནའི་གྲང་མོ་ཞུ་མི་འདུག་ཡ། ཨ་ནི་སི་ཊི་རིཊ་རེད་ཤག་རྒྱབ་ལོགས་གཏོང་དེ་མཐའ་གཡས་གཡོན་གང་ཚང་ཡོད་འདིར་འདུག་ག་རེ་རི་དང་སྨུག་པ་གཏོང་དེ་སྨུག་པ། I don't know if you can see this one. དེ་སྨུག་པ་གཏོང་དང་། པུ་ར་སྨུག་པ། འདི་ཨེམ་ཀེ་ག་ཅི་རེད་ཤག་ང་གཅིག་ལྟ་འགྲོ་པ། ཞུ་ཨ་འདྲེ་ཨིན་ཇི་མོ་མཐོང་མ་སོང་། ད་ཀོ་ཤི་ཟ་ཡིན་ད་ཀོ་ཤི་གཉིས་མི་འདུག་གོ་ཆོལ་ཤག་ང་ལ་ཞོ་མར་ཀེཊ་ཧོལ་ནང་ལོགས་འཛུལ་ནས་ཧོག་ཡ། ད་འདི་ཚང་མ་ཨེན་ཊར་དེ་ཚོང་ཁང་ཚང་མ་རེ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 ་ད། ཅ་ལག་ཉོ་ས་ཨའུཊ་ལེཊ་དུ་ལེ་ད་འདིར་དེ་ཉོ་ས་ཚང་མ་རེ་རེ། ཨ་ནི་ད་དམ་ཉེ་ང་ཚོ་ཨེ་ཌི་དཱས་ན་འགྲོ་ཡ་ཡིན། ད་ང་ད་ང་ཧོ་ལེ་ཤི་ཨེ་རི་ལེ་དེ་ལེ་ཤི་འདི་ན་ཡ། དེས་དོག་ལོ་འཛིན་འཛིན་མ་རེད། ས་མར་དོག་ལོ་འགྲོ་ཤི་འདུག་ད་སྙིང་རྗེ་དོག་འདུག་ང་རང་ལ་ང་ལག་ར་ཡག་བྱུང་ཡིན་ཟེར། ད་དོག་ལོ་སྙིང་རྗེ་ལ་ས་མར་དོག་ལོ་རང་རེད་ཤི། ཀོཆ། ཀོཆ་གི་ཨའུཊ་ལེཊ། གནམ་གཤིས་ད་གཞིས་ཆགས་དྲན་བྱོས། གནམ་གཤིས་འདྲི་སྟོན་ར་ཨ། གནམ་གཤིས་འགྲོ་ད་ཆར་པ་རྒྱག་ར་ཨ་མ་ང་ད་ཁོང་ཁྲོ་ཟེར་ཏེ་ས་དེ་ང་ལ་ང་འཁྲུག་ར་དེ་ལས་ཤི་དེ། ཨེམ་ཀེ་འགྲམ་ལས་ས་ང་ལྐུགས་པ་རོ་ཁབ་ཏུ་ལས་ན་ཡོད་དེ་ལས་ས་ཤི་ཀོ་ཤི་ར་ང་ཡོད་ཚེ་ཁ་འགྲོ་ས་ཀོ་རོ་ར་གིན་ཨོ་ཡ་པ་ནི་པོ་རོ་ཀོ་རོ་གིན་ལས་མ། ད་ཅ་ལག་ཚང་མ་ཉོས་ས་དེ་བཞག་ས་ཞིག་ད་སི་ཊོ་ལར་ག་ནམ་རྒྱུན་དེ་མ་ཆ་འགྲོ་བཏུང་གོ་མར་ད་ར་གའུ་ཁོ་ར་མེད་མ་ཆ་ལས་དེ་ཡོད་དེ་གི་ད་འདི་བཏུང་ན་ཡོད་ཁྱོད་མ་ཆ་ཕན་ཆར་སི། So let's see. ང་ཡང་མངར་མོ་དགོས་ཡོད་དོ་ར། མངར་མོ་འདི་ཞིམ་མོ་ཞིག་ཏུ་ལ་ཚ་མི་ལྟ། འདི་གི་སྙན་ངག་ས་ཤེས་ཤོག་ཤོག་ད་ཞིམ་པོ་ཡོད་ན་ཧ་མ་སོང་ཆོག་ནམ་ཡང་ཁ་ཚིག་ལ་སེམས་ཆོག་ཁག་ཏི་ཁག་ཏི་ཤོག་ཡ། མངར་མོ་ཡོད་ར། སུའིཊ་ལེན་པས། ད་དེ་མོ་ལ་བྷུ་བེ་རི་མ་ཆ་དེ་ཊེ་སི་ཊི་བྱེད་ཡིན། Cheers. Like it? ཁྱེད་ལ་ང་last time ཅིག་ལ་སི་ཊར་བག་སི་ལ་བཏུང་པ། འོ་དེ་ཁག་ཏི་ཁག་ཏི་ཞིག་ལ་ཆང་མོ་ཡ་ཆང་མོ། ཆང་མོ་ཡ་ཆང་མོ་ཆང་མོ་འོང་འགྲོ་ཞིག་བྱོ་ཡ། ཡ་འདི་འདི་ཞིམ་པོ་འདི་ཞིམ་མོ་འདུག་This mother, this is the best one in the city. Yeah. I mean, that's my favorite though. Thanks. ཆང་སུའི་གོང་ཆེན་པོ་འདུག་རྐང་གཅིག་གཅིག་ལ་སྒོར་མོ་ཡོད་ཡ། 80 90 འདྲ་ཞིག་ཌོ་ལར་90 80 འདྲ། Yeah. Thank you. Have a good day. ད་ང་འདི་གི་གི་གིཕ་ཊི་ཉོས་སོང་། ནང་ལས་སྟེར་བ་རང་ཚོ་ཡིན། ཁ་སང་ཉི་མ་ང་འདི་ཆམ་འདི་གཅིག་པོ་ཡོད་མ་རེད་ལབ་མ་འདུག་ཡ། At two. ག་དེ་ཟེར་ནོ། ག་དེ་ཟེར་ནོ་ན་གི། ན་གི་ཕ་ཆོ། Follow me. ད་དགོང་དག་ཆགས་སོང་། ད་ང་ཚོ་གཞི་ནས་ལོག་འགྲོ་དགོས་རེད། ད་དགོང་དག་ཆུ་ཚོད་8་པ་འགྲོ་ཟིན་འགྲོ་དཀོན་མཆོག་གསུམ། ཅ་ལག་ང་ཚོ་ཡང་མོ་ཊ་ནང་ཉལ་བསྡད་པ། ད་ང་ཚོ་ལོག་འགྲོ་ཡ་རེད། ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་ག་དེ་གི། གུ་རུ་རིན་པོ་ཆེ་བརྙན་ཐུང་སྟོན་པ་ཡིན། ཚང་མ་ལོ་བརྙན་ཐུང་གཙོ་བོ་ཡོང་བ་རེ་བ་ཡོད། Don't forget to like, share and subscribe. འདི་འདྲ་ཤོག་ཤོག Don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।